ལོ་ངས་12་བེད་སྤྱོད་བྱས་ཡིན། ལོ་12་བེད་སྤྱོད་བྱེད་དུས། ལོ་དྲུག་བདུན་ཙམ་ང་སྐྱིད་པོ་འདྲ་བོ་བྱུང་སོང་། ཨ་ནི་འདི་རྗེས་ལ་དུས་དཀའ་ངལ་བེད་སྤྱོད་དཀའ་ངལ་འཕྲད་འགྲོ་དང་དེ་འདྲ་མང་པོ་བྱས། ཨ་ནི་མི་གི་ལས་ཀ་འགྲོ་དང་དེ་འདྲ་ལ་མང་པོ་འགྲོ་ཡིན། ཚོང་རྒྱག་ས་འགྲོ་དང་དེ་འདྲ་ལ་འགྲོ། ཨ་ནི་ད་2016་གི་ལོ་དེ་བ་ལ་ད་ང་དཔེ་སྡུག་ཅག་མྱངས་སོང་། ལྡི་ལི་དེ་ནས་མ། རོགས་པ་ཕ་མ་ཡི་རོགས་པ་མ་བྱས། སྤུན་ཀྱག་དེ་ཚོས་ད་ཡིད་ཆེས་རོགས་བྱེད་ཀྱི་མི་འདུག་དངོས་གནས་ཁོ་རང་། ཨ་ནི་2011་ཙམ་ནས་ཨ་ནི་ཕ་ཡུ་པི་ལ་རྩྭ་མཆོག་གྲོང་ལ་བསྡད་ཡིན། ཨ་ནི་འདི་དེ་ལས་ཀ་བྱེད་དེ་ཨ་ནི་བོད་པ་ཟེར་མེད། ཨ་ནི་ང་རང་གཅིག་པོ་འདྲ་བོ་བྱས། ཨ་ནི་ལས་ཀ་དཀའ་ལས་ཁག་པོ་འདྲ་བོ་ཡོད་རེད། ཨ་ནི་དེ་འདྲ་སོང་ཙང་དེ་དུས་ཨ་ནི་དེ་འཐུང་ཡས་འགོ་བཙུགས་ཡིན་པ། རྒྱ་གར་མཉམ་དུ་རྒྱ་གར་རྐྱང་རྐྱང་རེད་མང་ཆེ་རོགས་པ། ཨ་ནི་འདི་ནི་ང་ལངས་ཤོག་བྱས། ཨ་ནི་དེ་མང་པོ་འཐུང་མཁན་འདྲ་བོ་ཆགས་སོང་། ང་ཚོ་ཕལ་མོ་ཆེས་ཐ་མག་དང་ཆང་རག་གི་ཉེས་དམིགས་ཤེས་ཀྱི་ཡོད་ཀྱང་། ཤེས་བཞིན་དུ་མང་པོ་ཞིག་གིས་ལོངས་སུ་སྤྱོད་མུས་ཡིན་པ་རེད། འཕྲོད་བསྟེན་ཆེད་ལས་པ་ཚོས་ཐ་མག་འཐེན་པ་ཡིན་ན་སྙིང་ནད་དང་གློ་ནད། དེ་བཞིན་འབྲས་ནད་ཀྱི་ནད་གཞི་སོགས་ནད་རིགས་མང་པོ་ཞིག་ཡོང་གི་ཡོད་པ་དང་། གཞན་ཡང་ཆང་རག་ཚད་མེད་འཐུང་བ་ཡིན་ན་ཁྲག་ཤེད་དང་སྙིང་རྩ་འགག་པ། མཆིན་པའི་ནད་གཞི། དེ་བཞིན་ནུ་མ་དང་མིད་པ་སོགས་ཀྱི་འབྲས་ནད་དང་ལྷག་པར་དུ་དྲན་ཤེས་སྐྱོ་བ་སོགས་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲ་རྒྱར་ཡང་གཞིགས་ན། ལོ་རེར་འཛམ་གླིང་སྤྱིར་ཡང་ཐ་མག་འཐེན་པའི་རྐྱེན་གྱིས་མི་གྲངས་ས་ཡ་8་ལྷག་རྐྱེན་འདས་སུ་སོང་གི་ཡོད་པ་དང་། དེ་བཞིན་ཆང་རག་གི་རྐྱེན་པས་མི་གྲངས་ས་ཡ་3་ལྷག་འདས་གྲོངས་སུ་འགྱུར་གྱི་ཡོད་པ་འཁོད་འདུག་ད་རེས་རླུང་འཕྲིན་ཁང་གིས་རྡ་སར་རྟེན་གཞི་བྱས་པའི་ཀུན་ཕན་ནད་གསོ་ཁང་གི་ལས་བྱེད་དེ་སྔ་ཐ་མག་ཉལ་ཐ་དང་ཆང་རག་སོགས་ལོངས་སྤྱོད་མྱོང་མཁན་དང་ད་ཆ་དེ་རིགས་མཚམས་འཇོག་གནང་མཁན་ཁག་ཅིག་ལ་ཡང་ཐ་མག་དང་ཆང་རག་གང་དྲག་མཚམས་འཇོག་གནང་བའི་སྐོར་བཅར་འདྲི་ཞུས་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་སྤེན་པ་ཚེ་རིང་ཡིན། ད་ལྟའི་ཆ་ལ་ང་ཀུན་ཕན་ནད་གསོ་ཁང་ལ་དང་བླངས་ཐོག་ནས་ལས་ཀ་བྱས་ནས་ཨ་ནི་ལོ་1་དང་ཟླ་བ་2་འགྲོ་འདུག་ངེད་ཀྱི་སློབ་སྦྱོང་འདི་ལྡི་ལི་མཐོ་སློབ་ནས་ཨ་ནི་གཙུག་ལག་རབ་འབྱམས་པ་སེམས་ཁམས་རིག་པའི་ཐོག་བསླབ་པ་མཐར་སོན་བྱུང་སོང་2019་ལོ་ལ། ཨ་ནི་སྤྱིར་བཏང་གི་ངེད་ཀྱི་ཐ་མག་ཉལ་ཐ་དང་ཆང་ཨ་རག་དང་ཐ་མག་ནག་པོ་འཐུང་ཡ་དེ་སྤྱིར་བཏང་འཛིན་གྲྭ་བདུན་པ་སྒང་ནས་འགོ་བཙུགས་ཡིན། ཨ་ནི་ལོ་དྲུག་བདུན་རིང་ང་འཐུང་ཡ་བྱས། ཨ་ནི་ད་ལྟའི་ཆ་ལ་ད་དེ་འདྲའི་ཐ་མག་ནག་པོ་ཆང་ཨ་རག་ཐ་མག་ཚོ་མཚམས་བཞག་ནས་ཐ་མག་ནག་པོ་དེ་མཚམས་བཞག་ནས་ལོ་7་འགྲོ་དང་འགྲོ་བཞིན་པ་བྱས། ཆང་ཨ་རག་དང་ཐ་མག་དེ་མཚམས་བཞག་ནས་ལོ་2་པ་འགྲོ་དང་འགྲོ་བཞིན་པ་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་མིག་དམར་ཚེ་རིང་ལབ་ཀྱི་ཡོད། ཨ་ནི་ང་བོད་ནས་སླེབས་ཡོད་ཅིག་ཡིན། ངའི་ད་བེད་སྤྱོད་བཏང་ཡ་དེ་ད་མྱོས་རྫས་རིགས་བེད་སྤྱོད་བཏང་ཡ་དེ་འདི་རེད། ཨོལ་རའུན་ཌར་ཡིན་ང་ཚང་མ། ཌ་རག་སི་དང་ཨ་ནི་ཨལ་ཀོ་ཧོལ་དང་པུ་ར་པུ་ར་བྱེད་ཀྱི་ཡོད། ཨ་ནི་ང་དེ་དཀའ་ངལ་དངོས་གནས་བར་དཀའ་ངལ་ཞེ་པོ་འཕྲད་ལའིཕ་ལ། ལོ་ངས་12་བེད་སྤྱོད་བྱས་ཡིན། ད་ང་ད་ལྟ་ཆ་ཚང་ད་ལྟ་དེ་ཆང་རག་དང་དེ་ཚོ་སྤངས་ནས་ལོ་3་འགྲོ་སོང་། ཨ་ནི་ད་ལྟ་ཐ་མག་དང་ད་ལྟ་དེ་ཁེ་ནི་དེ་ཚོ་སྤངས་ནས་ཕལ་ཆེར་ཟླ་བ་4་འགྲོ་གི་ཡོད་རེད། 4་འགྲོ་སོང་། ཨ་ནི་ད་ལྟ་བར་དུ་ད་ང་ད་ལྟ་ཅེས་ད་ལྟ་བེད་སྤྱོད་ཅེས་བྱེད་ཀྱི་མེད་ད། ང་བོད་ནས་སླེབས་རྒྱུ་ཡིན། 2003་ལ། ཨ་ནི་2011་ཙམ་ནས་ཨ་ནི་ཕ་ཡུ་པི་ལ་རྩྭ་མཆོག་གྲོང་ལ་བསྡད་ཡིན། རྣམ་རྒྱལ་གྲྭ་ཚང་གི་དགོན་པ་ཅིག་ཡོད་རེད། དེ་ལ་ལས་ཀ་བྱས་ནས། ཨ་ནི་འདི་དེ་ལས་ཀ་བྱས་ཏེ་ཨ་ནི་བོད་པ་ཟེར་མེད། ཨ་ནི་ང་རང་གཅིག་པོ་འདྲ་བོ་བྱས། ཨ་ནི་ལས་ཀ་དཀའ་ལས་ཁག་པོ་འདྲ་བོ་ཡོད་རེད། ཨ་ནི་དེ་འདྲ་སོང་ཙང་དེ་དུས་ཨ་ནི་དེ་འཐུང་ཡས་འགོ་བཙུགས་ཡིན་པ། རྒྱ་གར་མཉམ་དུ་རྒྱ་གར་རྐྱང་རྐྱང་རེད་མང་ཆེ་རོགས་པ། ཨ་ནི་འདི་ནི་ང་ལངས་ཤོག་བྱས། ཨ་ནི་དེ་མང་པོ་འཐུང་མཁན་འདྲ་བོ་ཆགས་སོང་། དེ་ནི་ཨ་ནི་གྲྭ་ཚང་གི་སྤུན་ཀྱག་དང་ཨ་ནི་གྲྭ་ཚང་གི་མཉམ་རུབ་ཀྱི་ཨ་ནི་འདི་ལ་ཀུན་ཕན་ལ་ཨ་རག་སྤང་ས་དེ་ལ་སྐྱེལ་སོང་། དེ་སྐྱེལ་ནས་ཨ་ནི་ང་ཡག་པོ་བྱུང་སོང་། ཨ་རག་དེ་ཚོ་ཡག་པོ་སྤང་ཐུབ་སོང་། མཚམས་མཚམས་ཅིག་བཏུང་བའི་ཨེ་འདྲ་བྲོ་བ་འགྲོ་ཡིན་ན། ད་གཙོ་བོ་འདི་འདྲ་རེད་ཤག་ད་ངེད་ཀྱི་བརྒྱུད་རིམ་ནང་ལ་ད་དཀའ་ངལ་རབ་དང་རིམ་པ་བྱུང་རེད། འདི་ན་མཚམས་རེ་ཨེ་འདྲ་ཅིག་ང་རང་གི་རོགས་པ་དེ་ཚོས་སོ་སོ་མིག་མདུན་ལ་གཏུགས་ནས་ད་དུང་ངེད་ཀྱི་ད་སེམས་ཤུགས་དེ་ཆེ་དྲགས་ར་ནི་དེ་དུས་ང་རང་གི་ད་སེམས་ནང་ལ་བློ་ཐག་ཅིག་བཅད་ཚར་དུས་འདི་བཏུང་ཡ་དེ་ག་ལ་ནི་གོམ་པ་རྒྱག་མི་འདུག་ཕལ་ཆེར་ང་རང་གི་འདུག་ཟེར་ནས་བརྒྱུད་རིམ་ནང་འདུག་ལྟ་བ་ཡིན་ན། འདི་མ་ཟད་མཚམས་མཚམས་ཅིག་སོ་སོ་དཀའ་ངལ་འདི་ནང་ཚུད་དུས་སོ་སོ་ཅིག་བསམ་བློ་དེ་འདྲ་འཁོར་དུས་ནམ་སང་བསམ་བློ་འདི་ཕ་ཁ་ཕྱོགས་གཞན་པ་ལ་བསྒྱུར་འགྲོ་ན་འདི་དུས་ཕན་ཐོགས་ཡོང་། རྩེད་མོ་རྩེ་ཡ་ལ་སོགས་པ་དེབ་ཀློག་ཡ་ལ་སོགས་པ་འདི་འདྲའི་གི་ད་ཅིག་ཞབས་ཏོག་ཞབས་ཏོག་མང་པོ་ཡོད་རེད། དྲན་པ་ཉེར་བཞག་སྦྱོང་བརྡར་བྱས་ཡོད་རེད། སོ་སོ་ཅིག་གནས་སྐབས་ཀྱི་བདེ་བ་ལ་མ་ལྟ་བྱས་བསམ་བློ་རྒྱ་ཆེ་ས་ནས་བཏང་འདི་འདྲའི་སྒང་ལ་བྱས་པ་ན་ཕན་ཐོགས་ཐུབ་འདུག་ལས། ད་དེ་ག་ལ་བར་ད་ང་ཚོ་ལ་དེ་སྤངས་ཚར་བའི་རྗེས་ལ་ང་ཚོ་ལ་ད་ ཀྲེ་ཝིང་འདི་ཤུགས་ཆེན་པོ་དཔེ་སླེབས་འདུག་མཚམས་མཚམས་ལ། དེ་དུས་ཨ་ནི་ང་རང་ག་ཅིག་ཀླད་པ་དེ་བི་ཟི་བྱས་བཟོས་བྱས་ལས་ཀ་འདྲ་བོ་བྱེད་ཡ་འདྲ་བོ་དང་ཡང་མིན་ན་དེབ་ཀློག་ཡ་འདྲ་བོ་དང་ཅིག་ཡོད་ར། མོ་བལ་སྦུག་ལ་ཨིན་ཊར་ནེཊ་སྦུག་ལ་སར་ཆི་བྱས་ནས་ལྟ་ཡ་འདྲ་བོ་དང་དེ་འདྲས་བྱེད་ཤེས། ཨ་ནི་དེ་ཀྲེ་ཝིང་དེ་མང་ཤོས་སྐར་མ་10་སླེབས་འདུག་དེ་རྗེས་ལ་ཨ་ནི་སོ་སོས་འདི་བྱེད་ཤེས་ཡོད། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་གོམས་འགྲོ་གི་འདུག་ཨ་ནི་མཚམས་མཚམས་དགོང་དག་འདྲ་བོ་ལ་མེ་ཌི་ཊེ་ཤན་འདྲ་བོ་བྱེད། ཨ་ནི་ཞོགས་ཀས་ད་ག་ལབ་དགོས་རེད་ཡོ་ག་འདྲ་བོ་དང་མེན་ད་གཙོ་བོ་དེ་ད་སོ་སོའི་ཀླད་པ་དེ་ག་ལབ་དགོས་རེད་ད། བསམ་བློ་བཏང་སྟངས་དང་ཀླད་པ་ཅིག་ཡོད་ར། དེ་ཨེན་གེ་ཇི་བཟོས་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་དངོས་གནས་འོ་ར། དེ་ད་ག་རང་ག་ལ་ད་དེ་ཀྲེ་ཝིང་དེ་སླེབས་རེད། འདི་ག་ལ་ཨ་ནི་བསམ་བསྡད་ན་ཨ་ནི་མང་བ་གཏོང་གི་འཕྲོད་དང་ཨ་ནི་གཅིག་བྱེད་ཀྱི་འདུག་ཨ་ནི་འདི་མི་འདི་སོ་སོའི་ཐོར་དེ་ཅན་ཆི་གཞན་དག་ག་ལ་ཡང་མིན་ན་ལས་ཀ་འདྲ་བོ་བྱེད་འདྲ་ཡང་མིན་ན་སོ་སོའི་ཊི་ཝི་འདྲ་བོ་ལྟ་ཡ་དང་ཡང་མིན་ན་མོ་བལ་འདྲ་བོ་ཨིན་ཊར་ནེཊ་དེ་འདྲ་འདྲ་བོ་བྱེད་བསྡད་ན་ཨ་ནི་དེ་ཀྲེ་ཝིང་དེ་བརླག་གི་འདུག་ཤུགས་ཆེན་པོ་དེ། ད་འཐུང་སྙིང་བྲོ་བའི་སྐབས་སུ་ད་དཀའ་ལས་ལབ་ན་ད་དེ་འཐུང་ནས་ཨ་ནི་ཡག་ག་མིན་པ་དེ་ཧ་གོ་ར། ང་ཚོ་ཡིན་ནའི་ད་དེ་འཐུང་སྙིང་བྲོ་དེ་ད་འཐུང་བྱ་དེ་ཨ་ནི་སྣང་མེད་ཀྱི་འཐུང་ཡ་དེ་སྤང་དགོས་འདུག་དེ་འཐུང་ནས་གས་རག་ཡ་མེད་ཀྱོ། ད་དེ་འཐུང་ནས་ཨ་ནི་མི་གི་ཅིག་ཡོད་ར། ད་ལྟ་སྟངས་ཅིག་དེ་པུ་ར་བརྗེ་པོ་རྒྱག་ཤེས་ད། མི་ཡག་པོ་ཡོད་ན་ཡང་དེ་འཐུང་བྱ་དེ་ཨ་ནི་མི་གི་རྦད་དེ་དེ་མ་མཐའ་གང་ལ་སྐྱེལ་ཡ་འདྲ་བོ་ཅིག་དེ་འདྲས་ཧ་གོ་དེ། མཚམས་མཚམས་རོགས་པ་དེ་ཚོ་བཏུང་བསྡད་དུས་སོ་སོ་བཏུང་སྙིང་འདྲ་བོ་བྲོ་འདུག་དེ་དུས་སོ་སོ་ཕར་སའིཌ་ལ་འགྲོ། སོ་སོ་ཡང་མིན་ན་གྲང་མོ་འདྲ་བོ་ཞིག་བཏུང་། ཨ་ནི་གཅིག་ཡག་ཤོས་དེ་ད་འདི་རེད་ཤག་ཨ་ནི་སོ་སོ་ཡི་ད་ཟླ་བ་གཅིག་ལ་ད་ཐ་མག་པེ་ཀེཊ་གཅིག་ལ་སྒོར་མོ་100་100་འགྲོ་ཡོད་ན་འདིའི་པེ་ཤ་དེ་ཀ་ལེག་བྱེད། ཨ་ནི་སོ་སོ་ལ་གིཕ་འདྲ་བོ་ཞིག་སྤྲད་ན་ཨ་ནི་འདི་དུས་སོ་སོ་སེམས་པ་པོ་ལ་འདི་བྱེད་འདུག་རྗེས་ལ་ཕིལ་ཡག་པོ་འགྲོ་ཡ། ད་འདི་ག་ལབ་དགོས་རེད། ཆང་རག་དང་དེ་འདྲ་དེ་ཌྲག་སི་སྤང་ཡ་ད་ང་དངོས་གནས་བྱས་ན་ད་དང་པོ་རི་ཧེབ་འཛུལ་དུས་ད་འབྲེལ་བ་དེ་འདྲ་མེད། ཁ་ཅིག་ན་ང་རང་ངའི་ད་ཨེ་ཌིག་ཤན་དེ་སྤང་ཡ་ལ་ང་གཟུགས་པོ་སྐྱོ་བོ་ཞེ་པོ་ཆགས། ཨ་ནི་ང་རི་ཧེབ་ལ་འཛུལ་ཡ་གཙོ་བོ་ང་རང་གི་སེམས་པ་ཡི་གཙོ་བོ་འདྲ་བོ་དེ་ང་དེ་ཡིན། ག་ལབ་དགོས་རེད། ད་བོ་ཌི་རི་ཀ་བར་བྱ་ཡ་ཆེད་དུ། ཨ་ནི་ད་ཀུང་ཧྥིན་ནང་ལོགས་ལ་སླེབས། ཨ་ནི་ནད་པ་གཞན་དག་འདྲ་བོ་མཐོང་དེ་འདྲ་བྱས་ནས་ཨ་ནི་ག་ལེ་ག་ལེ་སྤང་ཡ་ག་ཅིག་འདོད་པ་སླེབས་སོང་ང་རང་ལ་ཤུགས་ཆེན་པོ་ཞིག་ཨ་ནི་འདི་འདི་ཚོ་ད་ག་ལབ་དགོས་རེད། ད་མི་ཚེ་འདི་པོ་ལ་མི་འདི་བེད་སྤྱོད་མེད་སྐྱོ་འདྲ་བོ། དངོས་གནས་ད་འདི་བེད་སྤྱོད་བྱས་ན་མི་འདི་མ་འོངས་པ་ཕིའུ་ཅར་ལ་གནོད་སྐྱེལ་དང་ཨ་ནི་དེ་འདྲ་ཕ་མ་སྤུན་ཀྱག་དེ་ཚོ་ཚང་མ་ལ་གནོད་སྐྱེལ། ཨ་ནི་ག་ལེ་ག་ལེ་ང་དེར་སླེབས་ནས་ཨ་ནི་ཀའུན་སི་ལར་མང་པོ་གིས་དེ་འདྲའི་ཀའུན་སི་ལིང་འདྲ་བོ་བྱས། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཨ་ནི་ང་རང་ཡང་ཡག་པོ་མ་མཐོང་། དེ་འདྲ་བྱས་ནས་ཨ་ནི་དེ་བྱས་སོང་། སྤང་ཡ་འདོད་པ་འདྲ་བོ་དེ་འདྲ་སླེབས་སོང་ཤུགས་ཆེན་པོ། དཀའ་ལས་ད་དམིགས་བསལ་བྱུང་མ་སོང་ར། ཡིན་ན་ད་དེ་ལ་སླེབས་དུས་ཨ་ནི་ཨ་རག་འཐུང་ནས་སྐྱོན་འདྲ་བོ་བརྗོད་ར་དེ་མཐོང་སོང་ང་། ཨ་རག་འཐུང་མཁན་ད་ཚང་མ་གི་ཅིག་ཡོད་ར། ད་ཁོང་ཚོ་གི་དཀའ་ལས་ག་འདྲས་ཅིག་འདུག་མི་ལྟ་སྟངས་ག་འདྲས་འདུག་དེ་ཚང་མ་ཧ་གོ་སོང་། ཨ་རག་འཐུང་ནས་མི་དེ་ཚོས་ག་འདྲས་ལབ་ཀྱི་འདུག་དེ་ཚང་མ་ཧ་གོ་ནས་ཨ་ནི་ང་རང་འཐུང་ཡས་ཀྱི་འདོད་པ་ཁོ་རང་སླེབས་མི་འདུག་ཐ་མག་འདི་སྤང་ཡ་ཡིན་ན་སོ་སོའི་ད་ཧབ་ཏ་གཅིག་སྔོན་ལ་མི་འདི་སོ་སོའི་པི་ལེ་ནིང་འདི་དེ་གམ་ཞིག་ལ་སྤང་ཡ་ཡིན་ལབ་ནས་ཨ་ནི་འདི་རྗེས་ལ་སོ་སོ་ད་ག་རེ་ལབ་དགོས་རེད། ད་སོ་སོ་ག་ཅིག་ཐ་མག་གཏོང་ཡ་གི་ཨེ་སི་ཊར་ཡོད་རེད། ཨ་ནི་ཅིག་བེད་སྤྱོད་བཏང་ཡ་ཅིག་ཡོད་ར། འདི་ག་ལེ་ག་ལེ་ཨེ་སི་ཊར་འགྲོ་ཡ་ན་གཡུག་དེ་འདྲ་བྱས་མ་ང་རང་གིས་དེ་འདྲ་རུ་གཡུག་ཨ་ནི་འདི་ཨེ་སི་ཊར་དེ་ཚོ་མེད་ན་ཨ་ནི་སོ་སོ་བེད་སྤྱོད་བཏང་ཡ་འདི་ཡོད་ར། ཨ་ནི་དེ་འདྲ་དེ་འདྲ་ཅིག་བྱས། ཨ་ནི་རོགས་པ་དེ་ཚོ་ལ་ཨིན་ཕོམ་བྱས། ང་དེ་འདྲ་སྤང་གི་ཡོད་ལབ་ནས། ག་ཅི་ལབ་ན་རོགས་པ་ལ་ཨིན་ཕོམ་བྱས་ན་ཨ་ནི་རོགས་པ་དེ་ཚོ་ཡང་རྗེས་ལ་ཚུར་ད་ཀྲེ་ཝིང་འགྲོ་དེ་འདྲ་སླེབས་ན་ཨ་ནི་ཕོན་སླེབས་དང་ཕོན་འགྲོ་སླེབས་ཕར་ཚུར་སྐད་བཤད་དུས་ད་མ་བཏུང་ད་དེ་གམ་ཉི་མ་འགྲོ་རེ་སྤང་ནས་ཝན་འགྲོ། ང་རང་གིས་དེ་འདྲ་རུ་བཟོས་ཡིན། ད་སོ་ཤལ་ཌིང་ཀར་ལབ་ན་ད་སོ་ཤལ་ཌིང་ཀར་ཁ་ཤས་ད་རྦད་ཁོ་ར་ག་ལབ་དགོས་རེད། ད་དེ་ལ་རི་ཧེབ་ལ་སླེབས་ད་སླེབས་འདུག་སོ་ཤལ་ཌིང་ཀར་སྔོན་ནས་སོ་ཤལ་ཌིང་ཀར་བྱས། སོ་སོ་ནམ་རྒྱུན་ནས་ད་ལས་ཀ་འགྲོ་ཨ་ནི་དགོང་དག་བཏུང་བྱེད་མཁན་དེ་འདྲ་ཡོད། ཨ་ནི་དེ་ཚོ་ལ་ག་ལབ་དགོས་རེད་ལབ་ན་ད་ག་ལབ་དགོས་རེད། ད་ཁོང་ཚོ་ཡང་རྗེས་ལ་ཊེན་ཤན་འགྲོ་སླེབས་ན་ཨ་ནི་མང་པོ་བཏུང་ཨ་ནི་རྗེས་ལ་ཡང་རི་ཧེབ་ལ་སླེབས་པ་ཁེལ་འདུག་དེ་ཚོས་ག་ལེ་ག་ལེ་ཨེ་ཌིག་ཤན་ནང་ལོགས་ཚུད་འགྲོ་གི་འདུག་ཁོང་ཚོ། ཨ་ནི་བྱུང་ན་རྦད་ཁོ་རང་ག་ལེ་ག་ལེ་སྤང་བཞག་ན་ཡག་ཤོས་ར། ཁོང་ཚོ་སྤང་ཡ་ལས་སླ་བོ་ཡོད་རེད། ག་ལེ་སོ་ཤལ་ར་ཁོང་ཚོ་དགོང་དག་མི་ཤི་གཏོང་གི་མ་རེད། ད་དེ་ཏོག་ཏོག་འཐུང་ཡ་ད་དེ་འདྲ་ཡོད་ར། ད་དེ་ཏོག་ཏོག་འཐུང་འཐུང་འཐུང་ར་ཨ་ནི་དེ་མང་རུ་མང་རུ་མང་འགྲོ་གི་རེད། ཏོག་ཏོག་གི་རྟག་པར་ཏོག་ཏོག་འཐུང་ཡ་དེ་གི་རྦད་དེ་མཇུག་ལ་དེ་ཆགས་འགྲོ། མང་པོ་འཐུང་དགོས་ཡ་ཡོད། རང་བཞིན་གྱིས་ཁོ་ཏོག་འཐུང་གི་ར། ཨ་ནི་ཁོ་མཚམས་བཞག་ཡ་དེ་ཡོད་མ་རེད། ཨེ་ཌིག་རྦད་ཕ་མང་རུ་མང་རུ་འགྲོ་གི་རེད། དང་པོ་ད་ང་ཚོ་གི་དེ་ག་ལབ་དགོས་རེད། ད་ཏོག་འཐུང་ནས་མཚམས་བཞག་ཡིན་ལ་ཉི་མ་ཟླ་བ་དེ་འདྲ་བསྡད་ཐུབ་རེད། ཡིན་ནའི་ ག་ལེ་ག་ལེ་གཟུགས་པོ་གི་གནས་སྟངས་སྐྱོ་འགྲོ་གི་ར། ཨ་ནི་ཁོ་བད་མེད་ན་བསྡད་མ་ཐུབ་ཡ་དེ་འདྲ་ཆགས་ཀྱི་རེད། འོ་འདི་གི་ཨ་ནི་ཏིག་ཏིག་བཏུང་ཡ་དེ་དཔེ་མཚམས་བཞག་དགོས་འདུག་ཨ་ནི་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། ཆང་གི་ཟིལ་པ་ཙམ་གྱིས་སྤང་ལབ་ནས། འོ་འདི་ཨ་ནི་དེ་ཚོ་བསམ་བློ་བཏང་ར། ཨ་ནི་སྤང་ཐུབ་ན་ཡག་པོ་འདུག་ཨ་ནི་ད་ཆང་རག་དེ་སྤང་སྟངས་སྤང་ལུགས་དེ་ད་ངེད་ཀྱི་སྤྱིར་བཏང་གི་སོ་སོ་གི་ལོ་རྒྱུས་དང་ཐོག་ནས་དུ་ཞུ་བ་ཡིན་ན། སྤྱིར་བཏང་ང་རང་སློབ་གྲྭ་ཡོད་སྐབས་ལ་དེ་འདྲས་ཀྱི་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་དུས། ད་དཀའ་ངལ་དེ་ལ་གདོང་ལེན་བྱེད་མ་ཐུབ་དུས་མཐའ་མ་ངེད་ཀྱི་སློབ་གྲྭའི་གི་ལམ་སྟོན་པ་ལ་ནི་ངེད་ཀྱི་ད་དཀའ་ངལ་དེ་འདྲས་འདུག་ལབ་ནས་ལབ་པ་ཚེ། ཨ་ནི་ཁོང་ཚོས་ཀྱི་ང་ལ་རྒྱབ་སྐྱོར་བྱས་པ་དེ་སློབ་གྲྭ་ཐོག་ནས་རྒྱབ་སྐྱོར་བྱས་ནས་སྨྱོ་རྫས་བཅོས་ཐབས་ཁང་ལ་བཏང་ཡ་གོ་སྐབས་བྱུང་སོང་། སྨྱོ་རྫས་བཅོས་ཐབས་ཁང་ལ་འགྲོ་ནས་དེ་ནས་ཕར་ལ་ང་ལ་སློབ་གསོ་ཡག་པོ་ཅིག་རག་སོང་། སློབ་གསོ་ཡག་པོ་དེ་རག་ནས་ཕར་ནས་ངེད་ཀྱི་སློབ་གསོ་དེ་ངེད་ཀྱི་སོ་སོ་གི་ད་ཅིག་སློབ་གསོ་གང་ཙམ་བེད་མཐའ་གཅིག་ཏུ་ངེད་ཀྱི་སེམས་ནང་བཞག་ནས། འདི་ན་སློབ་གསོ་གཙོ་བོ་དེ་ཨ་མ་གསུམ་དེ་གང་ན་སོ་སོ་མི་དྲང་བདེན་ཅིག་བྱས་བྱས། ཅིག་བསམ་བློ་དེ་ཅིག་མཐོང་རྒྱ་ཐོས་རྒྱ་ཡག་པོ་བྱས། ཨ་ནི་ཕྱི་གསལ་ནང་གསལ་ཡོད་མཁན་བྱས། ཨ་ནི་སེམས་ནང་ངོ་ལ་ག་དུས་ནས་ཅིག་སྤང་ཡས་ཀྱི་འདོད་པ་ཡོད་རྒྱུ་དེ་འདྲས་ཀྱི་ཀུན་སློང་ཤུགས་ཆེན་པོ་ཞིག་ན། དེ་ཐབས་ལམ་དེ་ཚོ་གསུམ་དེ་ནས་ཁྱོད་རང་ཆང་ཨ་རག་དེ་སྤང་ཡས་ཀྱི་ད་ཐབས་ལམ་ཡོད་ན་མེད་ན་ཨ་མ་དེ་ད་ག་རང་རེད་ལས།